གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་311ངོ་སྤྲོད་ཞུ་མཁན་ཕྲན་གསར་འགོད་པ་ཉག་རོང་བློ་གྲོས་དགའ་བ་ཡིན། རྣམ་པ་ཚོ་ལ་ཡང་སྐུ་ཁམས་བཟང་ཞུས་པ་དང་ཆབས་ཅིག་ཏུ། དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་འདི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། ཕྱི་ལོ་2026གི་བོད་ཀྱི་སྲིད་སྐྱོང་འོས་མིའི་དགོངས་ཚུལ་གླེང་བ་ཞེས་པའི་བརྗོད་གཞི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། དེ་ནས་དུས་ཚོད་ཀྱི་ཆ་ནས་ད་དེ་རིང་ཕྱི་ལོ་2026གི་ཕྱི་ཟླ་དྲུག་པའི་གི་ཚེས་པ་7ཆགས་བསྡད་ཀྱི་ཡོད་རེད། གཟའ་ཉི་མ་བྱས། ད་དེ་རིང་ང་ཚོ་བརྗོད་གཞི་དེ་དེ་འདྲ་ཅིག་ཡོང་དགོས་ཡ་དེ་སྤྱིར་བཏང་བོད་པའི་གི་དམངས་གཙོ་དེ་དམངས་གཙོ་གསར་པ་ཅིག་རེད། དེ་ནས་དམངས་གཙོ་འདི་ཡིན་པ་ཡིན་ན་ཡང་འཛམ་བུ་གླིང་གི་ཐོག་ལ་ཡ་ཁ་མིག་ཡར་ལྟ་བྱེད་ས་གི་དམངས་གཙོ་རྒྱལ་ཁབ་མང་པོ་ཅིག་ཡར་རྒྱས་ཤུགས་ཆེན་པོ་ཕྱིན་པ། དེང་རབས་ཀྱི་ནང་ལོགས་ལ་ཡ་ཚད་མཐོན་པོ་ཕྱིན་ཟིན་པ་དེ་འདྲས་ཀྱི་ད་དཔེར་ན་རྒྱ་གར་དང་ཨ་རི། དབྱིན་ལན་ལ་སོགས་པ་འདི་ཅི་འདི་མང་པོ་ཡོད་ཙང་། ད་དེ་འདྲས་ཀྱི་རྒྱལ་ཁབ་མང་པོ་གི་ནང་ལོགས་ལ་ཡ་འགོ་ཁྲིད་འོས་བསྡུ་བྱེད་པའི་སྐབས་ལ་ཡ་སྐབས་རེ་སྲིད་འཛིན་གཙོ་ཆེ་བ་བྱས་ནས་འོས་བསྡུ་བྱེད་ཡ། སྐབས་རེ་སྲིད་བློན་གཙོ་ཆེ་བ་བྱས་ནས་འོས་བསྡུ་བྱེད་ཡ་ལ་སོགས་པ་འདི་འདྲས་ཀྱི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཡ། སྲིད་འཛིན་དང་སྲིད་བློན་གྱི་འོས་གཞི་ལ་ལངས་མཁན་དེ་གྱད་དེ་འགྲན་བསྡུར་གནང་མཁན་དེ་གྱད་ཀྱི་དགོངས་ཚུལ་ལ་ཡ་མི་མང་གིས་ཞེ་དྲག་གི་སློབ་སྦྱོང་གནང་གི་ཡོད་རེད། ད་དེ་ཙམ་དུ་མ་ཟད། དེ་ནས་ལོ་རྒྱུས་ཀྱི་རིམ་པ་ནང་ལོགས་ལ་ཡིན་ན་ཡང་སྲིད་འཛིན་དེ་དང་དེ་སྲིད་བློན་དེ་དང་དེ་གི་འོས་བསྡུ་གི་ལས་རིམ་ནང་ལོགས་ལ་གསུངས་བཞག་མཁན་དེ་གྱད་དེ་ཡང་ལོ་རྒྱུས་ཀྱི་དྲན་རྟེན་བྱས་བྱས། དེ་འདྲའི་ཡིག་ཐོག་ནས་བཞག་ཡ་དང་། དེ་ནས་ལས་རིམ་བྱས་བྱས་འདི་འདྲའི་ཕར་བགྲོ་གླེང་བྱས་ནས་བཤད་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་པ་ཡིན་ཙང་། ད་ང་རང་ཚོ་དེ་ཚོ་ཁ་ཡོད་ལག་ཡོད་ཀྱི་ཁ་མིག་ཡར་ལྟ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་གི་2026གི་སྲིད་སྐྱོང་གི་འོས་མི་ནང་ལོགས་ལ་བཞེངས་མཁན་གྱི་མི་ལྔ་བྱུང་ཡོད་རེད། དེ་སྔ་གནམ་འོག་གི་གསར་འགྱུར་ཚན་པས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་པ་གཞིར་བཟུང་གིས། ད་འོས་མི་དེ་གྱད་དེ་གི་དགོངས་ཚུལ་གསུངས་བཞག་མཁན་མང་པོ་ཡོད་རེད། སོ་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 གི་ལྟ་གྲུབ་འདྲ་དང་མི་འདྲ་བ་མང་པོ་གསུངས་ཡོད་རེད། འཆར་གཞི་འདྲ་དང་མི་འདྲ་བ་མང་པོ་གསུངས་ཡོད་རེད། ད་འདི་ཚང་མ་ལོ་སུ་ཕྱོགས་བསྡོམས་བྱས་བྱས་ལས་རིམ་གཅིག་ནང་ལོགས་ལ་ཤོང་ཡ་མེད་པ་དེ་གསལ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལོ་གི་འོས་བསྡུ་དེ་གི་མཐའ་མ་དེ་ལ་ཡ་ཟང་ངེ་ཟིང་ངེ་ཆེན་པོ་ཞེ་པོ་ཅིག་བྱས་རྙོག་དྲ་བྱས་ནས་ལྷག་བསྡད་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། ད་ཁོང་རྣམ་པས་ཀྱི་འོས་བསྡུ་རང་དང་ཐད་ཀར་འབྲེལ་བ་ཆགས་པའི་གི་བཀའ་མོལ་དེ་གྱད་དེ་ཚོ་ཕྱོགས་བསྡོམས་ཅིག་བྱས་བྱས་རྣམ་པ་ཚོ་ལ་ཡ་དང་པོ་ངོ་སྤྲོད་ཅིག་ཞུས། ད་དེའི་ཐོག་ནས་དེ་དང་འབྲེལ་ཆགས་ཀྱི་སྐད་ཆ་ཁ་ཤས་ཅིག་རིམ་པས་ཡོང་མདོག་ཁ་པོ་རེད། དེ་ཡིན་ཙང་ང་རང་ཚོ་བོད་པའི་གི་ངོས་ནས་ཡིན་པ་ཡིན་ན་ཡང་སྤྱིར་བཏང་འཛམ་བུ་གླིང་གི་ལུང་པ་གཞན་དང་འདྲ་བ་བྱས་ནས་ཀྱི་ང་རང་ཚོ་གི་སྲིད་སྐྱོང་གི་འོས་མི་ལ་བཞེངས་མཁན་དང་སྤྱི་འཐུས་ལ་འོས་མི་ལ་བཞེངས་མཁན་འདི་གྱད་དེ་སྤྱི་ཚོགས་ཀྱི་ནང་ལོགས་ནས་ག་ལ་གང་འཚམ་ཅིག་ཤེས་ཡོན་ཡོད་པ་དང་། ད་ང་རང་ཚོ་གང་ཡིན་མིན་ལ་མ་ལྟོས་པར་སོ་སོ་གི་ཁ་ལ་དཔག་པའི་སོ་ཟེར་ལབ་པ་ནང་བཞིན་ཅིག་གི་ད་ང་ཚོ་གི་ཁོ་རང་ཚོ་གི་གསུངས་བཞག་པ་དེ་ཚོ་ལ་ཡ་ཐུགས་སྣང་གནང་དགོས་ཡ། སློབ་སྦྱོང་བྱེད་དགོས་ཡ། དེ་ནས་མ་འོངས་པའི་ལོ་རྒྱུས་དྲན་རྟེན་ནང་ལོགས་ལ་ཡ་ཁོ་ཡང་གསལ་པོ་ཅིག་ཆགས་འོང་དུས་མ་འོངས་པའི་མི་རབས་དེ་གྱད་དེ་གིས་དེ་ལ་དོ་སྣང་ཅིག་གནང་ཡོང་དགོས་རེད་བ། དེ་བྱེད་དུས་ཨ་ནི་དེ་ནས་ངས་རིམ་པས་བྱས་བྱས་ཁོང་རྣམ་པའི་གི་བརྙན་ཐུང་འདི་གི་དེ་མ་ངོ་སྤྲོད་ཞུ་ཡོང་གི་ཡིན། ད་དེ་ནས་དང་པོ་དེ་ལ་རྣམ་པ་ཚོ་གི་སྲིད་སྐྱོང་འོས་མི་ངག་དབང་དགའ་ལྡན་ལགས་ཀྱིས་གསུངས་བཞག་པའི་གི་དོན་ཚན་གཅིག་དེ་གཅིག་གསན་རོགས་གནང་། 2026ཡི་སྲིད་སྤྱི་གཉིས་ཡི་འོས་བསྡུ་སྐབས་ལ། ད་ང་ཚོ་2011ནས་བཟུང་ནས་བྱུང་མ་མྱོང་པ་ཅིག་ད་བླ་མ་དང་ལྷ་དང་ཀླུ་དང་བཙན་དང་གདོན་འདྲེ་དང་ད་མང་མོས་ཀྱི་མཚན་བེད་སྤྱོད་བཏང་ནས་ད་སྲིད་སྤྱི་གཉིས་ཡི་འོས་བསྡུ་དེ་ད་ཚགས་ཚུད་པོ་ཅིག་ཆགས་ཡོད་མ་རེད། སྲིད་སྤྱི་གཉིས་ཡི་འོས་བསྡུ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་བཤད་པ་ནང་བཞིན་གྱི་དམངས་གཙོ་ཡི་སྒྲོམ་གཞི་མི་མཐུན་པ། སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་བཅའ་ཁྲིམས་ཡི་མི་མཐུན་པ། ལྷག་པར་དུ་འོས་བསྡུ་ཡི་སྒྲིག་གཞི་ནི་མི་མཐུན་པ་དག་གིས། དར་ནག་ཚོགས་པ་ཡི་ད་ཚོགས་མི་མང་མོས་ཀྱིས་ཡི་སོ་སོ་ཡི་ཕྱོགས་གཏོགས་སྒང་ལ་རྒྱབ་སྐྱོར་བྱས་ནས་ད་དཀའ་ངལ་མང་པོ་ཅིག་རྙོག་དྲ་མང་པོ་ཅིག་བཟོས་ཡོད་རེད། ད་དེ་ནས་རྙོག་དྲ་དེ་བཟོ་མཁན་དར་ནག་ཚོགས་པ་ཡི་ཚོགས་མི་ཆགས་བསྡད་ཡོད་རེད། རྙོག་དྲ་བཟོ་མཁན་དེ་དར་ནག་ཚོགས་པ་ཚོགས་མི་ཆགས་བསྡད་ཡོད་རེད། ཡང་ཁྲིམས་ཞིབ་ཁང་ནས་ཡར་དེ་ནས་དྲང་མོ་བྱས་མ་སོང་ཡར་སྐྱེལ་མཁན་དེ་ཡང་དར་ནག་ཚོགས་པ་ཚོགས་མི་ཆགས་བསྡད་ཡོད་རེད། ལགས་རེད། ད་དེ་ནས་ཁོང་གིས་གསུངས་བཞག་པ་དེ་གྱད་དེ་གསལ་པོ་དང་ཡང་རིང་པོ་མེད་པ་ཡིན་ཙང་རྣམ་པ་ཚོས་ཀྱིས་ མཁྱེན་རྟོགས་ཡོད་ཤག་ཡིན་པའི་ཐོག་ལ་ཡང་ད་དེ་ནས་སྲིད་སྐྱོང་འོས་མི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱི་གསུང་ཚན་པ་ཅིག་ཡང་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་པ་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ངས་དཔང་རྟགས་དང་མཉམ་པོ་བཤད་དགོས། ཐེངས་མ་ཁ་ཤས་ཅིག་ངས་རྣམ་པ་ཚོ་ལ་བཤད་ཚར་བ་ཅིག་རེད། རྣམ་པ་ཚོས་ད་ཁོ་གཅིག་གི་བདེན་པ་མིན་པ་བཤད་དེ་མེད་ན་ཁོ་ལ་བཤད་རྒྱུ་གཅིག་ཀྱང་ཡོད་ས་མ་རེད་བསམ་དེ་ཡོད་པ་ཅིག་གསལ་པོ་མཐོང་ཧ་གོ་ཐུབ་འདུག་ཟེར། ད་དེ་རིང་ངས་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བཟོ་གི་ཡིན། སྲིད་སྐྱོང་ལངས་པའི་སྐད་ཆར་ཡང་འདི་AI་བཟོ་རྒྱུ་དེ་འདྲ་མ་རེད་ད། ད་ལྟ་ཡོད་དེ་བ་དེ་ཚང་མ། ཡང་འདི་མ་བསམ་མ་ཞིག་ཁྱེད་ཚོ་ནོར་གུ་ད། ཡ་གསན་ན་གསན་ད། ད་དེ་ང་ལབ་ཡ་གལ་མེད། ང་སྒེར་འདྲ་བོ་ཞིག་ཡིན་པ་ཡིན་ནས། ང་མི་གཅིག་གི་བསམ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གལ་ཆེ་མེད་དེ། ཡིན་ནས་དེང་དུས་ཀྱི་ཤེས་ཡོན་རག་དེ་ངའི་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནས་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་རེད་ཟེར་ཡ་དེ། དེ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། ཟེར་ཡིན་པ། ད་ཁོས་ག་རེ་ལབ་འདུག་ང་སློབ་སྦྱོང་ག་ལ་གང་འཚམ་རག་བསྡད་མཁན་ཅིག་ཡིན། རྒྱུ་མཚན་འདི་འདྲར་བརྟེན་ནས། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན། དེ་ལ་ཐད་ཀར་དུ་ངས་ཁས་ལེན་ཐུབ་ཀྱི་མ་རེད། ད་ཁས་ལེན་དགོས་ཀྱི་འདུག་དང་མི་འདུག་ལག་བསྟར་བྱེད་དགོས་ཀྱི་འདུག་མི་འདུག་ཁོ་བརྟག་དཔྱད་བྱེད་ཀྱི་ཡིན་ལབ་སོང་ཨ། དང་པོ་དེ་ལ། ད་ཁོ་སུ་རེད་དང་པོ་དེ་ལ། ཁོ་སློབ་སྦྱོང་ག་ལ་གང་འཚམ་རག་ནས་ག་ནས་རག་པ་རེད། ང་ཚོ་ལབ་ཀྱི་ཡོད་བ། ག་རེ་ཡིན་ན་མིན་ན་ང་ཕ་མ་ལྷག་བརྩི་དགོས་ཀྱི་མེད། སུ་གཅིག་ཁ་ལ་ཉན་གྱི་མེད་ལབ་ཅིག་ཁོ་སློབ་སྦྱོང་རག་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་རག་བསྡད་པ་ཅིག་རེད། འདི་གསལ་པོ་གསལ་རྐྱང་རེད། དེ་ནི་ཁོས་ལབ་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་ནང་ཆོས་འདི་ལ་གཞི་བཞག་ཅིག་ཡིན་ལབ་ཀྱི་འདུག་བ། ད་ཁོ་སྐྱབས་མགོན་རིན་པོ་ཆེ་ནང་ཆོས་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་ཀྱི་འདུག་མི་འདུག་ལྟ་ཐུབ་མི་འདུག་ཁོ་སྐྱབས་མགོན་རིན་པོ་ཆེ་དང་འདྲ་མཉམ་གྱི་མི་གཅིག་རེད་པས། མ་རེད། མ་བིང་གཡོ་སྒྱུ་ཅན། གཡོ་སྒྱུ་ཡོད་མཁན་ཁྲམ་པ་དེ་འདྲ་ཞིག་རེད། ད་དེ་ནས་དེའི་གཤམ་ལ་ཡ་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་གིས་དངོས་སུ་གསུང་བཤད་གནང་བའི་གི་སྒྲ་སྒམ་དེ་འདྲ་དང་བརྙན་ཐུང་དེ་འདྲ་གས་མེད་དེ། རྣམ་པ་ཚོ་ལ་ཡ་ཁོང་གིས་གལ་ཆེའི་དོན་ཆེན་ལ་གཟིགས་པའི་ཐོག་ནས་ཁོང་རང་གི་ངོ་དེབ་ཀྱི་སྒང་ལ་ཡ་འཁོད་བཞག་པ་གི་ཡིག་ཆུང་ཁག་གཉིས་རྣམ་པ་ཚོ་ལ་ཡ་སྒྲོག་སྦྱང་ཞུས་པའི་ཐོག་ནས་ཁོང་གི་དགོངས་ཚུལ་དེ་མཚོན་པ་བྱེད་ཀྱི་ཡོད། དབུས་འོས་བསྡུ་ལྷན་ཁང་གིས་ཞིབ་བཤེར་གནང་བ་བརྒྱུད། ཕྱི་ལོ་2026་ལོའི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་སུ། བལ་ཡུལ་ནང་འོས་བསྡུའི་སྒྲིག་ལམ་དང་འགལ་བའི་ཚབས་ཆེའི་གནས་ཚུལ་ར་སྤྲོད་བྱུང་བ་དེས། འདི་ལོའི་འོས་བསྡུ་དྲང་བདེན་གྱི་ལམ་ནས་སོང་ཡོད་མེད་ཐད་བློ་འཚབ་དང་དོགས་གཞི་ཆེན་པོ་བཟོས་ཡོད། ཁྲིམས་འགལ་གྱི་བྱ་སྤྱོད་དེ་དག་གིས་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་13་ཉིན་གསལ་བསྒྲགས་བྱས་པའི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ལའང་དོགས་གནད་ཆེན་པོ་བསླངས་ཡོད་པ་མ་ཟད། བལ་ཡུལ་ནས་བྱུང་བའི་ཁྲིམས་འགལ་འོས་ཤོག་དེ་དག་གིས་སྲིད་སྐྱོང་གི་དངོས་གཞིའི་འོས་བསྡུ་སྤེལ་མི་དགོས་པ་བཟོས་པ་སོགས་ཀྱི་གནད་དོན་བྱུང་ཡོད་པ་མིན་ནམ་སྙམ་པའི་དོགས་གནད་ཆེན་པོ་བྱུང་ཡོད་པས། དེ་དག་ནི་ཅིས་ཀྱང་སེལ་དགོས་པའི་གནད་དོན་ཚབས་ཆེན་ཞིག་ཡིན། བལ་ཡུལ་ནས་བྱུང་བའི་སྒྲིག་འགལ་གྱི་འོས་བསྡུའི་དོན་རྐྱེན་དེ་དག་ལ་ཞིབ་འཇུག་ནན་ཏན་དང་ཁྲིམས་ལྟར་བཅོས་སྒྲིག་ལེགས་པོ་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་ལྟར་མ་བྱུང་བ་ཡིན་ན། དེས་ད་ཐེངས་ཀྱི་འོས་བསྡུའི་ཁྲིམས་མཐུན་རང་བཞིན་ལ་གནོད་པ་ཙམ་མ་ཟད། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་ལ་མི་མང་གི་ཡིད་ཆེས་བརླག་གཞིའི་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་ཅེས་ཚན་པ་དང་པོ་ནང་ལ་བསྟན་འདུག་ཡིག་ཐོག་གི་གསུང་ཚན་པ་གཉིས་པ་དེ་གི་ནང་དོན་གོ་སླ་བ་འདྲ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། ཕྱོགས་རིས་འཐེན་འཁྱེར་ཆོད་པ་དང་ནང་ཁུལ་རྩོད་རྙོག་མང་བ། ཕྱི་ལོ་2026་ལོའི་འོས་བསྡུའི་མཉམ་ཞུགས་ཀྱི་ཚད་རིམ་དམའ་པོ་དེས་མཚོན་པའི་བསམ་མེད་ཚོར་མེད་ཀྱི་གནས་བབ་སོགས་ནང་གི་དགྲ་དེ་དག་ནི་ཕྱིའི་དགྲ་རྒྱ་ནག་གི་ཉེན་ཁ་ལས་ཀྱང་ཚབས་ཆེ་བ་ཡིན་ཟེར། བྱས་ཙང་སྒང་ལ་ཡ་སྐུ་ངོ་སྐལ་རྡོར་མཆོག་གི་གསུང་གི་ནང་ལོགས་ལ་ཡ་ད་ཕྱོགས་རིས་འཐེན་འཁྱེར་ལ་སོགས་པ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཅིག་གསུངས་བསྡད་པ་དང་། འདི་སྒང་ལ་ཐུགས་འཚབ་གནང་བསྡད་པ་འདི་གྱིས་འདི་གི་ཐོག་ནས་ང་ཚོ་མར་ལྟ་བསྡད་པ་ཡིན་པ་ཡིན་ན། ཁོ་ཞེ་པོ་ཅིག་གི་གསལ་པོ་ཆགས་པ་རེད། ག་རེ་ཟེར་ལབ་པ་ཡིན་ན། ད་ད་ལན་གྱི་དཔེར་ན་སྤྱི་འཐུས་ཀྱི་འོས་འདྲ་བོ་ཆ་མཚོན་པ་ཡིན་ན། ད་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་མི་ག་ཚོད་ག་ཚོད་ཅིག་སླེབས་ཡོད་རེད། ག་འདྲ་ག་འདྲ་ཅིག་སླེབས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་ཆ་ནས་བཤད་པ་ཡིན་ན་ནི། སྤྱིར་བཏང་ད་མདོ་སྨད་ཀྱི་སྤྱི་འཐུས་ཀྱི་ཕྱོགས་ནས་ད་བར་ལམ་དབུས་འོས་བསྡུ་ལས་ཁང་གི་གསལ་བསྒྲགས་ནང་ལ་ཡོད་པ་གཞིར་བཟུང་རེད། ཁོ་འོས་ འོས་གཞི་རག་དང་མི་རག་དང་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཞེ་པོ་ཞེ་པོ་ཅིག་གི་ཁོ་གདམ་ག་སྤྲད་ཡ་ཡོད་མེད་ཧ་མ་གོ་རེད་བ། ད་ཡིན་པ་ཡིན་ན་ཡང་སྤྱི་བཏང་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ཆ་བཞག་པ་ཡིན་ན་ག་ལ་གང་འཚམ་ཅིག་ད་མི་མང་འདོད་པ་ཁེངས་པ་འདྲ་བོ་ཡག་པོ་ཅིག་སླེབས་བསྡད་ཡོད་པ་ཅིག་ལ་ངོས་འཛིན་གནང་གི་འདུག་ད་དེ་ནས་དབུས་གཙང་གི་སྤྱི་འཐུས་ཀྱི་ནང་ལ་རེད། ད་དབུས་གཙང་རྒྱ་ཆེ་མི་མང་སྤྱི་ཡོངས་ཀྱིས་ཞུ་ཡག་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ཁོ་སྤྱི་ཚོགས་ནང་ལོགས་ལ་ཡང་མ་འགྲིག་པ་དང་མ་མཐུན་པ་ཟེར་མཁན་དེ་ཡོང་དུས་སྒང་ལ་མི་ཉུང་ཤས་ཅིག་གི་ཆ་ནས་ཡོང་གི་ཡོད་རེད་མ་གཏོགས་པའི་གི་མི་མང་ཤས་ཀྱི་ཆ་ནས་ཡོང་ཡ་ཟེར་མཁན་མེད་རེད་བ། ད་དེ་ནས་སྤྱི་འཐུས་ཀྱི་ནང་ལོགས་ལ་ཡང་ད་ལྟའི་ཆ་ལ་ཡང་སྤྱི་འཐུས་ནང་ལ་སླེབས་བསྡད་མཁན་དེ་གི་དེ་རྣམ་པ་ཚོ་གི་ཅིག་གཟིགས་གནང་དང་། དཔེར་ན། བོད་རྒྱལ་ལོ་ཟེར་མཁན་གྱི་ཚིག་དེ་གཅིག་པོ་ལ་ཡིན་ན་ཡང་། ཅིག་སོ་སོ་གི་ཁོ་རང་གི་སེམས་ཚོར་གྱི་ཐོག་ནས་དཔེ་བཟོད་ཐབས་མེད་པ་འདྲ་བོ། ག་དུས་ཡིན་པ་ཡིན་ནའི་ཚིག་དེ་བེད་སྤྱོད་བཏང་ཡོང་དུས་སྒང་ལ་གདོང་ནག་པོ་ཆགས་འགྲོ་ཡ། ག་དུས་ཡིན་པ་ཡིན་ནའི་དེའི་ཐོག་ལ་རྩོད་རྒྱབ་ཡོང་ཡ་འདྲ་བོ། དེའི་ཐོག་ལ་ཡང་རྣམ་འགྱུར་ཐོན་ཡོང་བ་འདྲ་བོ་དེ་འདྲ་ཡང་དབུས་གཙང་སྤྱི་འཐུས་ནང་ལ་ཡང་སླེབས་ཡོད་རེད། ད་བོད་རྒྱལ་ལོ་ཟེར་མཁན་ཚིག་དེ་ག་རེ་རེད། དེ་བོད་ཀྱི་ལོ་རྒྱུས་ཐོག་ལ་དགོས་ཡ་ཅིག་དང་། བོད་མི་མང་ལ་དགོས་ཡ་ཅིག་དང་། བོད་ཀྱི་རྒྱལ་ཁབ་ལ་དགོས་ཡ་ཅིག་རེད་དམ་མ་རེད། དེའི་ཚིག་དེ་ཐོན་སོང་པ་ཡིན་ན་དེའི་ཐོག་ལ་ཡང་རྣམ་འགྱུར་དེ་འདྲ་ཞིག་ཐོན་དགོས་ཡ་དང་། དེ་འདྲའི་ཅིག་གི་གནག་སེམས་བཅངས་དགོས་ཡ་ཅིག་རེད་འདུག་དང་མི་འདུག་དེ་དབུས་གཙང་རྒྱ་ཆེ་མི་མང་མཁྱེན་གྱི་རེད། ད་དེ་འདྲའི་གི་བསམ་བློ་འཁྱེར་བསྡད་མཁན་མི་དེ་འདྲ་སླེབས་བསྡད་ཡོད་རེད། དེ་ནས་སྤྱི་འཐུས་ནང་ལོགས་ལ་དེ་སྔ་ཡིན་པ་ཡིན་ན་ཡང་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཟིང་ཆ་མང་པོ་ཅིག་བྱུང་བ། དེའི་གི་བརྒྱུད་རིམ་ནས་བལྟས་པ་ཡིན་ན་ཡང་། ལྷ་ཤི་བའི་རོ་མཐོང་སོང་ཟེར་བྱས་བྱས། ལྷ་ཤི་རོ་མཐོང་ཟེར་ནས། སྐད་གྲགས་ཡོད་དེ་མཁན་སྤྱི་འཐུས་དེ་འདྲས་ཡང་བསྐྱར་ཡང་སླེབས་བསྡད་ཡོད་རེད། ང་རང་ཚོ་ལྷ་མ་ཤི་བའི་གོང་ལ་ཡང་ལྷ་ཤི་བའི་རོ་མཐོང་མཁན་དེ་སྤྱི་བཏང་དམིགས་བསལ་འདྲ་ཞིག་རེད། དེ་ཡིན་དུས་དབུས་གཙང་གི་མང་པོ་ཅིག་གིས་གཅིག་བྱས་ན་ཡང་ཁོ་དམིགས་བསལ་འདྲ་ཅིག་བྱས་བྱས། དེ་འདྲས་ཀྱི་བསམ་བློ་གི་ཐོག་ནས་འོས་ཤོག་བླུགས་པ་དང་། ཁོ་རང་ཡར་སླེབས་པ་དེ་འདྲས་ཡིན་སྲིད་ཀྱི་རེད། དེ་ཡིན་དུས་ཁོ་ལྷ་ཤི་རོ་མཐོང་ཟེར་ནས་དེ་མ་འདྲ་བ་ཞིག་ཆགས་པ་རེད། ངའི་བསམ་པ་ལ་དཔེར་ན་མདོ་སྟོད་ཀྱི་སྤྱི་འཐུས་ནས་ཆ་བཞག་པ་ཡིན་ན། ལྷ་ཤི་བའི་རོ་མཐོང་མཁན་དེ་ཕལ་ཆེར་ཡོད་མ་རེད། བྱས་ཙང་ལྷ་ཤི་རོ་མཐོང་ཟེར་མཁན་དེ་མདོ་སྟོད་ཀྱི་སྤྱི་འཐུས་ཀྱི་འོས་གཞི་ནང་ལོགས་ལ་ཡོང་ཡ་དང་འོས་ནང་ལ་སླེབས་བསྡད་པ་དེ་འདྲའི་གང་ཡང་ཡོད་མ་རེད། ད་འདི་ཁྱེད་རང་ཚོ་གཟི་བརྗིད་ཅིག་བརྩི་གི་ཡིན་པ་ཡིན་ན་གཟི་བརྗིད་བརྩི་ཡ་ད་ཡོད་བསྡད་པ་ཞིག་རེད། ཡིན་ན་ཡང་། ལྷ་ཤི་བའི་རོ་མཐོང་ཡ་ད་ཕར་བཞག་ཞོག་མདོ་སྟོད་སྤྱི་འཐུས་ནང་ལོགས་ལ་ཡ། ད་དབུ་མའི་ལམ་ཤི་བའི་རོ་མཐོང་མཁན་ཏན་ཏན་མང་པོ་ཡོད་རེད་དྲན་ནས་ང་རང་གིས་ད་ཚོད་དཔག་འདྲ་བོ་བྱེད་ཀྱི་ཡོད། ད་ང་རང་གི་ཆ་ནས་བཤད་པ་ཡིན་ན་ཡང་ཁོ། སྤྱི་བཏང་མི་མང་དཀྱུས་མ་ཅིག་རེད་དེ། དབུ་མའི་ལམ་ཤི་བའི་རོ་དེ་སྔས་མ་ནས་མཐོང་བསྡད་མཁན་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་དབུས་གཙང་སྤྱི་འཐུས་ནང་ལོགས་ལ་ཡ། ལྷ་ཤི་རོ་མཐོང་དེ་འདྲ། དེ་ཙམ་དུ་མ་ཟད་དེ་ལས་ཞེད་སྣང་ཚ་བ་ཅིག་ལ་ཡ། དམ་སྲི་འབྱུང་པོ་དེ་འདྲ། ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ། ལྷག་པར་དུ་ཕྱི་རྒྱལ་སྤྱི་འཐུས་ཁག་ནང་ལོགས་ལ་ཡ། དམ་སྲི་འབྱུང་པོ་ཟེར་མཁན་གྱི་སྤྱི་འཐུས་དེ་འདྲ། ལོ་རྒྱུས་ནང་བྱུང་མ་མྱོང་བ་རེད། མ་འོངས་པ་ལ་ཡང་སླེབས་ཀྱི་ཡོད་མེད་མི་ཤེས་རེད་བ། དེ་ཡིན་དུས་ད་དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ཆགས་བྱས་ནས། དམ་སྲི་འབྱུང་པོ་ཟེར་བྱས་བྱས། སྤྱི་འཐུས་དམ་སྲི་འབྱུང་པོ་ཟེར་བྱས་བྱས་ཡོངས་གྲགས་འདྲ་བོ་ཆགས་བྱས། ད་དེ་ཡོངས་གྲགས་ཆགས་ཡ་དེ་ཡང་ཁོ་གྲོས་ཚོགས་ནང་ལོགས་ལ་མི་གཅིག་གཉིས་གཅིག་གིས་གསུངས་བཞག་པ་དང་། ད་སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་ལ་ཡང་མི་གཅིག་གཉིས་གཅིག་གིས་བཤད་བཞག་པ་དེ་འདྲ་གང་ཡང་ཆགས་ཀྱི་ཡོད་མ་རེད། ད་བོད་པའི་གི་ལྷ་མང་པོ་ཕབ་ཀྱི་ཡོད་རེད་བ། དེ་བྱེད་དུས་ལྷ་གཅིག་ལ་ཡ་བཀྲ་ཤིས་ཚེ་རིང་མ་ཟེར་བྱས་ནས་སྔས་མ། 2016་གི་སྤྱི་ཟླ་4་པའི་གི་ཚེས་པ་1་གི་ཉིན་མོ་དེ་ལ་ཡ། ལྷ་ཕབ་པའི་སྐབས་ལ་ཡ་བཀྲ་ཤིས་ཚེ་རིང་མ་ཟེར་མཁན་དེ་གིས། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་གི་རྒྱབ་ལོགས་ལ་གཟིམས་ནས། གདུགས་ཚོད་གསུངས་ཤིག་དམ་སྲི་འབྱུང་པོ་འདི་མི་ག་ལ་ཞིག་ཟེར་བྱས་བྱས། ཁོ་དེ་འདྲའི་ཅིག་གི་དངོས་གནས་སུ་ཆགས་འོང་དུས་ག་ལ་ཁོ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་དམ་སྲི་འབྱུང་པོ་ཟེར་བྱས་བྱས་གསལ་པོ་ཞིག་ཆགས་ཕྱིན་པ་རེད། ད་དེ་གྱིས་དེ་ཚང་མ་ལ་ཡ་སླེབས་བསྡད་ཡོད་རེད་བ། ལྷ་ཤི་རོ་མཐོང་གི་སྤྱི་འཐུས་ཡིན་ན་འདྲ། དམ་སྲི་འབྱུང་པོ་གི་སྤྱི་འཐུས་ཡིན་ན་འདྲ། བོད་རྒྱལ་ལོ་ལ་སྡང་ཟུག་བྱེད་མཁན་སྤྱི་འཐུས་ཡིན་ན་འདྲ། དེ་གྱིས་དེ་ཚང་མ་ལ་དངོས་གནས་བྱས་པ་ཡིན་ན་བོད་ཀྱི་རྩ་དོན་འཐབ་རྩོད་ལ་ཡ། དགོས་ཡག་གི་མི་ཅིག་ཆགས་བསྡད་ཀྱི་འདུག་ད་མི་འདུག་ད་དེ་ལས་དབུས་གཙང་གི་གཞོན་སྐྱེས་མང་པོ་ད་ལོ་སྤྱི་འཐུས་ནང་ལོགས་ལ་ཡ་བཞག་ཡོད་རེད། དེའི་ནང་ལོགས་ལ་དཔེར་ན་སྤྱི་འཐུས་གསར་པ་ཕར་བཞག་སྤྱི་འཐུས་རྙིང་པ་ནང་ལོགས་ལ་ཡ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྟ་བུ་ཆ་བཞག་པ་ཡིན་ན། ད་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། སྤྱིར་བཏང་བོད་ཀྱི་ལོ་རྒྱུས་ཀྱི་ཆ་ནས་རྩ་ཆེན་པོ་གི་མི་ཅིག་ཆགས་ཡོད་རེད། ཁོང་གིས་སྤྱི་འཐུས་ནང་ལོགས་ལ་ཡ་ཡར་བཞེངས་བྱས་ནས་ཀྱི་གསུང་བཤད་གནང་བ་དང་། ད་ག་ནང་བཞིན་གྱི་ལས་འགུལ་ཁག་ལ་མཉམ་ཞུགས་གནང་ཡག་དང་། ནམ་ཞག་རྒྱུན་གཏན་ནས་ཀྱི་མཆོག་ཏུ་གྱུར་པའི་མི་ཅིག་ཆགས་ཀྱི་ཡོད་རེད་ད། དེ་བྱེད་དུས་མི་དེ་གྱིས་དེ་བོད་ཀྱི་རྩ་དོན་ཐོག་ལ་ཡ་མེད་ཐབས་མེད་པའི་མི། དགྲ་བོ་རྒྱ་ནག་ཕྱོགས་ནས་ཡིན་པ་ཡིན་ན་དོ་སྣང་བྱེད་བསྡད་ས་ཅིག་འཛམ་བུ་གླིང་མི་རིགས་གཞན་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ཡིད་སྨོན་ཤོར་བསྡད་ཡག་དེ་འདྲའི་གི་ གཞོན་སྐྱེས། ཤེས་འཇོན་གཉིས་ལྡན། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར། ཁོང་འདྲ་བོ་ཆ་མཚོན་པ་ཡིན་ན་ཡང་། ད་མར་ཟག་པ་རེད་བ། ད་ལྷ་ཞི་རོ་ཐུང་དང་། དམ་སྲི་འབྱུང་པོ། བདེ་སྐྱིད་འདི་ཡར་སླེབས་འགྲོ། ད་གནས་སྟངས་ག་འདྲས་སེ་ཆགས་ཡོད། དབུས་གཙང་མི་མང་གིས་སོ་སོ་གི་ལག་པ་དེ་བྲང་ཐོག་ལ་བཞག་ནས་དགོངས་པ་ཅིག་བཞེས་པ་ཡིན་ན། གཅིག་ནི་དེ་རེད། ད་གཉིས་ནས་བཤད་པ་ཡིན་ན་ད་ལོ་གི་འོས་བསྡུ་དེ་ནང་ལོགས་ལ་དཔེར་ན། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དེ་མར་ཟག་པ་དེ་གིས། དབུས་གཙང་ཁོ་རང་གི་ནང་ཁུལ་ལ། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ཁོ་རང་ལ་སྔོན་འགྲོ་འོས་འཕེན་མཁན་2555། མི་གྲངས་2555ཆོལ་ཁ་གཅིག་ནས་བརྩི་དུས་སྒང་ལ་ཡ། ད་དེ་གཅིག་མ་འགྲིག་པ་དང་སེམས་པ་ལ་མ་སྐྱིད་པ་ཅིག་དང་། མ་བདེ་བ་ཅིག་ཆགས་ཡག་ཅིག་མི་དེ་འདྲས་ཅིག་ཆགས་ཀྱི་ཡོད་པ་ཡིན་ན་ད་དེ་གྲངས་ཀ་མང་པོ་ཞིག་ཆགས་པ་རེད། དབུས་གཙང་གི་མི་མང་གི་འཆམ་མཐུན་ལ་གནས་ཚུལ་ག་འདྲས་ཆགས་ས་རེད། འདི་ཚོ་གནས་ཚུལ་མང་པོ་ཅིག་བལྟ་འོང་དུས་སྒང་ལ་ཡ། དངོས་གནས་དྲང་གནས། དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་བ། དེ་ག་ནང་བཞིན་གྱི་དབུས་གཙང་ཆོལ་ཁ་གི་ཁོངས་ལ་བརྩི་བསྡད་ཡག་གི་ད་དེང་སང་གི་འགྲོ་སྟངས་འདྲ་ཅིག་རེད། དེ་བྱེད་དུས་སྟོད་པ་བའི་ནང་ལོགས་ལ་ཡ་དཔེར་ན། སྐུ་ངོ་བཀྲ་ཤིས་སྟོབས་རྒྱལ་ལགས་འདྲ་པོ། ད་སྲིད་སྐྱོང་གི་འོས་མི་ལ་ཡ། སྲིད་སྐྱོང་གི་འོས་མི་གི་གནས་སྟངས་ཀྱི་ཐོག་ནས་ད་ག་འདྲ་འདྲ་ཅིག་བྱུང་ཡོད་རེད། སྲིད་སྐྱོང་གི་འོས་མི་གི་མཚན་ཐོག་ནས་མར་ཕྱིར་འབུད་བཏང་ཡོད་རེད། དེ་ཚོ་བཏང་དགོས་ཡག་གི་རྒྱུ་དང་རྐྱེན་དེ་ག་གི་ཐུག་བསྡད་འདུག་དེ་གཞི་དེ་དབུས་གཙང་མི་མང་གི་ནང་ཁུལ་གྱི་དམ་ཚིག་དང་འབྲེལ་བ་ཆགས་ས་རེད་ཆགས་ས་མ་རེད། དེ་འདྲའི་གནས་སྟངས་མང་པོ་ཞིག་ཅིག་བསམ་བློ་བཏང་ས་ཞིག་ཆགས་འགྲོ། དེ་སྤྱི་བཏང་གི་བསམ་བློ་གི་དཔྱད་པ་ཞིག་བྱེད་པའི་སྐབས་ལ་བསམ་བློ་ཞིབ་ཚགས་པོ་ཞིག་བཏང་པའི་སྐབས་ལ་ད་ཐུགས་སྣང་གནང་དགོས་ཡག་གི་གནས་སྟངས་ཆགས་འགྲོ་གི་རེད། སྤྱི་བཏང་དབུས་གཙང་གི་སྤྱི་འཐུས་ཀྱི་ནང་ལོགས་ནས་དཔེ་མཚོན་ཁ་ཤས་བཞག་ནས་ཞུ་དགོས་ཡ་དེ། འོས་བསྡུ་འདིའི་ནང་ལོགས་ལ་ཡང་དབུས་གཙང་མི་མང་གིས་འཆར་གཞི་ཆེན་པོ་ཅིག་བཞེས་གནང་གི་ཡོད་རེད་པ། མི་གྲངས་མང་པོ་རེད། སྒང་ལ་ཞུས་པ་གཞིར་བཟུང་རེད། ད་མདོ་སྨད་ཀྱི་ཆ་ནས་ནི་སྤྱི་བཏང་མི་ཉུང་ཉུང་བྱེད་དུས། ད་མདོ་སྟོད་ཀྱི་ཕྱོགས་ལ་སྤྱི་ཡོངས་ཀྱི་ཡག་པོ་ཆགས་བསྡད་ཡོད་རེད། ད་མི་ཚང་མས་མདོ་སྟོད་ཀྱི་རྒྱ་ཆེ་མི་མང་ནང་ལོགས་ལ་སྤྱི་ཡོངས་ཀྱི་ཁོ་འདོད་བློ་ཁེངས་པ་འདྲ་བོ་ཐུགས་འདོད་ཁེངས་པ་འདྲ་བོ་ཆགས་པ་རེད་ད། དེ་བྱས་ནས་ད་ད་ལན་ངས་དབུས་གཙང་གི་སྤྱི་འཐུས་ཁ་ཤས་དང་འབྲེལ་བའི་ཐོག་ནས་ཞུ་དགོས་ཡག་གི་གནས་སྟངས་འདི། སྤྱི་ཡོངས་ཀྱི་འོས་བསྡུ་ལ་ཡང་དབུས་གཙང་མི་མང་གིས་འཆར་གཞི་ཆེན་པོ་བཞེས་གནང་བ་དང་ནམ་ཞག་རྒྱུན་གཏན་ནས་ཤུགས་རྐྱེན་འདྲ་བོ་མ་སོང་ན་ཤུགས་ཆེན་པོ་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཐོག་ནས་ཞུས་པ་ཡིན། ད་ཆོལ་ཁ་གཅིག་པོ་གི་གནད་དོན་ཟེར་མཁན་མ་རེད། དཔེར་ན་ད་ལྟའི་ཆ་ལ་ཡ། ཁུངས་མེད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོ་རང་གི་བཀའ་ཤག་གི་ལས་རོགས་བདམས་ན་དེ་གི་དེ་ལ་རྣམ་པ་ཚོ་ཅིག་གཟིགས་གནང་དང་། ཕྱོགས་གཅིག་ནས་ཀྱི་སྤྱི་ཚོགས་མཐུན་སྒྲིལ་ཞིག་ཡིན། ཕྱོགས་གཅིག་ནས་ཀྱི་ད་ལྟའི་ཆ་ལ་ཡ་བདམས་བཞག་མཁན་གྱི་ཁོ་རང་གི་བདམས་བཞག་མཁན་གྱི་བཀའ་བློན་དེ་གི་དེ་ད་ག་བ་ནས་ཆགས་ཀྱི་འདུག་ཁྱབ་ཁོངས་ག་བ་ནས་ཆགས་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་གྱི་ཆ་ནས་འཇོན་ཐང་གི་ཆ་ནས་འབུར་དུ་དོད་པའི་མི་དེ་འདྲ་རེད་འདུག་རེད་མི་འདུག་མི་མང་ནང་ལོགས་ལ་ཡང་མི་མང་ཚུར་རུག་རུག་བྱེད་ཐུབ་མཁན་གྱི་མི་དེ་འདྲ་རེད་འདུག་དང་མི་མང་ཕར་ཁ་ཐོར་བཏང་བསྡད་ཀྱི་མི་དེ་འདྲ་རེད། དེ་རྣམ་པ་ཚོ་དགོངས་པ་བཞེས་པ་ཡིན་ན་ཁོ་གསལ་པོ་ཞེ་པོ་ཅིག་མཁྱེན་ཐུབ་ཡ་ཅིག་རེད། དཔེར་ན་ངས་རྣམ་པ་ཚོ་ལ་ཡ་པར་རིས་ཅིག་གཟིགས་འབུལ་ཞུས་བྱས་འདིའི་ཐོག་ནས་ཕར་ཚིག་གཅིག་གཉིས་ཞུ། ད་རྣམ་པ་ཚོས་གཟིགས་ཡ་དེ་རེད། སྔས་མ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་ཆགས་པའི་སྐབས་ལ་ཡ། ཁོ་རང་གི་སྲིད་སྐྱོང་གི་འོས་ཀྱི་ཁ་གཏད་ལ་འགྲན་བསྡུར་བྱེད་མཁན་གྱི་སྤེན་པ་ཚེ་རིང་ཡིན་པ་ཡིན་ན་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལ་བསྐོ་བཞག་གནང་ཡོད། རེད་བ། དེ་ནས་སྐུ་ངོ་སྐལ་རྡོར་འདྲ་བོ་ཡིན་པ་ཡིན་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལ་བསྐོ་བཞག་གནང་ཡོད། དེ་བྱེད་དུས་བསམ་བློ་དེའི་ཐོག་ནས་བལྟས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་སྐུ་ངོ་སྐལ་རྡོར་ལགས་འདྲ་བོ་ནུས་པ་ཡོད་མཁན་གྱི་མི་དེ་འདྲས་གཟིགས་པའི་སྐབས་ལ་ཡ་དེ་གྱིས་དེ་ལ་ཡ་ལྟ་སྟངས་ལམ་ཁ་སྤྲད་གནང་ཡ། ཁོ་རང་གི་འོས་བསྡུ་གི་ཁ་གཏད་ལྟ་བུ་ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་ལ་ཡང་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཀྱི་ཞབས་བཀྱག་ཕུལ་ཡ། དེ་འདྲ་གི་གནས་སྟངས་ཆགས་པ། ད་འདི་ཚུར་ཁ་ཅིག་ལོག་ཅིག་གཟིགས་ན། ད་ད་ལྟའི་ཆ་ལ་ཡ་སྤེན་པ་ཚེ་རིང་ཁོ་རང་བསྐོ་བཞག་བྱེད་ཡ་གི་མི་དེ་གྱིས་དེ་ཡིན་ན། སྔས་མ་བློ་བཟང་སེང་གེ་གིས་ཁོ་རང་གི་བསྐོ་བཞག་བྱེད་ཡ་གི་མི་དེ་གྱིས་དེ་གི་ཕན་ཚུན་གྱི་བསམ་བློ་དང་ཕན་ཚུན་གྱི་ཁ་ཕྱོགས་དེ་རྣམ་པ་ཚོ་ཅིག་གཟིགས་ན། ད་འདི་ཁ་ཕྱོགས་ནང་ལོགས་ལ་ཡ་དཔེར་ན་སྤེན་པ་ཚེ་རིང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་འཕོ་འགྱུར་བཏང་པའི་སྐབས་དང་འབྲེལ་བའི་ཐོག་ནས་སྐད་ཆ་ཞིག་བྱུང་ཡོད་རེད་བ། དང་པོ་ཡར་བསྐོ་བཞག་བྱེད་མཁན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་མར་འཕོ་འགྱུར་བཏང་པ་རེད་ཟེར་གྱི་སྐད་ཆ་ཞིག་ཡོད་རེད་བ། ད་འདི་སྐད་ཆ་དེ་ཐོག་ནས་བལྟས་པ་ཡིན་པ་ཡིན་ན། ད་དགའ་ལྡན་ཕོ་བྲང་ཡིན་ཟེར་གྱི་རེད། དཔེར་ན་དགའ་ལྡན་ཕོ་བྲང་གི་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་གི་ལས་རོགས་ཟེར་ན་འགྲིག་གི་འདུག་གང་ལྟར་བྱང་ཨ་རི་གི་སྐུ་ཚབ་དོན་གཅོད་བསྐོ་བཞག་བྱེད་ཡག་ལ་སོགས་པ་དེ་ཚོ་ལ་ཇུས་གཏོགས་བྱས་བྱས་ཡོང་གི་ཡོད་པ་ཡིན་ན། ད་ད་ལན་སྤེན་པ་ཚེ་རིང་གིས་སྲིད་སྐྱོང་གི་ལས་རོགས་བདམས་པ་ལ་སོགས་པ་དེ་གྱད་དེ་ལ་ཡང་ཇུས་གཏོགས་བྱེད་ཀྱི་ཡོད་རེད་ཡོད་མ་རེད། འཛམ་བུ་གླིང་གི་མཁས་དབང་དང་རྣམ་དཔྱོད་ཕུལ་དུ་ཕྱིན་པ་ཡིན་བསྡད་པའི་གི་སྲིད་ཟུར་བློ་བཟང་སེང་གེ་ལ་ཡང་སྐབས་དེ་དུས་དེ་ནི་བློ་བཟང་སེང་གེ་གིས་འཇོན་གི་མ་རེད་བསམ་བསམ་གི་ཕྱག་རོགས་གནང་གི་ཡོད་ཡ་མི་ཤེས། ད་ག་རེ་ཅིག་གི་ཀུན་སློང་ཐོག་ནས་ཕྱག་རོགས་གནང་གི་ཡོད་པ་ཡིན་ན་ཡང་། ད་སྤེན་པ་ཚེ་རིང་ལ་དེ་ལས་ཀྱང་དགོས་ཀྱི་རེད་བ། ཕྱག་རོགས་གནང་ཐུབ་པ་ཡིན་ན། ད་ད་ལྟའི་གི་སྤེན་པ་ཚེ་རིང་གི་རོགས་པ་དེ་གྱད་དེ་སྐུ་སྒེར་ཡིག་ཚང་གི་ལམ་སྟོན་ཕྱག་རོགས་འོག་ལ་ཕྱིན་ཡོད་རེད་ཕྱིན་ཡོད་མ་རེད། ཕྱིན་མེད་པ་ཡིན་ན། འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་མཁས་དབང་དེ་གིས་སྲིད་སྐྱོང་གནང་པའི་སྐབས་ལ་ཡ། དགའ་ལྡན་ཕོ་བྲང་གི་དེ་ལ་འཚང་ཁ་བརྒྱབ། དེ་གི་དོན་དག་ག་རེ་རེད། འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན་གྱི་མཁས་དབང་འདི་གིས། ཁྲིམས་ལུགས་ཀྱི་མཁས་དབང་འདི་གིས་ཤེས་ཀྱི་མ་རེད་བསམ་བྱས་ནས་རོགས་པ་བྱས་པ་རེད་པས། འདི་ཚོ་གི་ཐོག་ནས་ད་ལན་གྱི་སྤེན་པ་ཚེ་རིང་གི་བཀའ་ཤག་ཁོ་རང་གི་རོགས་པ་བསྐོ་བཞག་བྱས་ཡ་དེའི་ནང་ལོགས་ལ་ཡ་དགའ་ལྡན་ཕོ་བྲང་གི་ལག་པ་ཡོད་རེད་ཡོད་མ་རེད། དེ་རེད་སྐད་ཆ་རྡོག་རྡོག་དེ། ད་ལག་པ་ཡོད་པ་ཡིན་ན། དཔེར་ན་སྐབས་དེ་དུས་ཀྱི་ལག་པ་བརྐྱངས་བྱས་ནས་སྤེན་པ་ཚེ་རིང་ལ་ཡ་བསྐོ་འཛུགས་བྱེད་ཡ་དང་མཛུབ་སྟོན་བྱེད་ཀྱི་ཡོད་པ་ཡིན་ན། ད་ད་ལན་སྤེན་པ་ཚེ་རིང་གི་བཀའ་ཤག་ནང་ལོགས་ལ་ཡ་ཡང་ཕྱོགས་གཞན་པ་བྱས་ནས་མི་དེ་འདྲས་ག་རེ་བྱས་ནས་མིག་མ་མཐོང་བ་རེད། ག་རེ་བྱས་ནས་མ་རག་པ་རེད། ག་རེ་བྱས་ནས་མ་བསྐོས་པ་རེད། འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཁ་གཅིག་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་བཤད། རེད་པ། སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་ཡང་། སྤྱི་སྙོམས་དྲང་བདེན་བཤད་ཀྱི་ཡོད། དེ་སྤྱི་སྙོམས་ཀྱི་སྐད་ཆ་རེད་འདུག་བས། སྤྱི་སྙོམས་ཡ་ཡོང་ས་རེད་པས། བྱེད་སྟངས་དེའི་ཐོག་ལ། དེ་ཚོ་མང་པོ་ཞེ་པོ་ཅིག་བསམ་བློ་བཏང་ཡོད་རེད་བསམ་གྱི་ཡོད་རེད། ད་ད་ལན། གནས་སྟངས་ག་རེ་ཆགས་འདུག་ད་མི་ཚང་མ་གིས་མིག་མཐོང་ལག་ཟིན་བྱས་ནས་མིག་གིས་མཐོང་ས་ལ་གནས་སྟངས་ག་འདྲ་ཞིག་ངོ་སྤྲོད་བྱུང་སོང་། ག་འདྲ་ཞིག་གསལ་པོ་ཆགས་སོང་། དེ་གལ་ཆེན་པོ་ཞིག་འདུག་གཙོ་ཆེ་ཤོས་ད་ད་ལན་འབྲེལ་ཆགས་ཀྱི་རྒྱལ་ཡོངས་འོས་བསྡུ་དེ་ཆགས་ཀྱི་ཡོད་རེད། ད་འོས་བསྡུ་དེ་ད་ལྟའི་ཆ་ལ་ཡང་རྙོག་དྲ་ཞིག་གི་ནང་ལོགས་ལ་ཟགས་བསྡད་ཡོད་རེད། སྔས་མ་གནམ་འོག་གསར་འགྱུར་ཚན་པས་ཡིན་ན་ཡང་བསམ་ཚུལ་ཞུས་ཡོད། ད་འོས་བསྡུ་གི་རྙོག་དྲ་འདི་ཁོ་རྙོག་དྲ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ད་ག་རང་མཚམས་བཞག་བྱས་ནས་ཡང་བསྐྱར་དུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འགོ་ནས་འོས་ཤོག་བླུག་དགོས་ཀྱི་རེད་ཟེར་བྱས་བསམ་ཚུལ་ཞུ་མྱོང་ཡོད། དེ་བྱེད་དུས་ད་དེ་འགྲོ་ཐུབ་ཡོད་མ་རེད། ཁོ་རིམ་པས་བྱས་ནས་མར་ཆ་ཚང་ཅིག་ཕྱིན་པ་རེད་ད། ད་ལྟའི་ཆ་ལ་རྙོག་དྲ་ནང་བསྡད་ཡོད་རེད། ཕྱོགས་གཞན་པ་ཞིག་ནས་ང་ཚོ་རྒྱུ་མཚན་ཆུང་ཆུང་ཞིག་བསམ་བཏང་པ་ཡིན་ན། ད་ད་ལན་གྱི་འོས་བསྡུ་དེ་ནང་ལོགས་ལ་ཡང་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཁ་མིག་ཡར་ལྟ་བྱེད་ཀྱི་ཡིན། ག་དུས་ཡིན་པ་ཡིན་ན་ལམ་སྟོན་ཞུ་གི་ཡིན་ཟེར་ཞུ་བསྡད་ཡག་གི་ཆོས་ལུགས་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དེ་ཚོ། ད་དེ་ནས་ཡར་བྱས་ནས་ང་རང་ཚོ་ཆབ་སྲིད་ཐོག་ནས་བཤད་པ་ཡིན་ན་ཡང་ད་ཟམ་གདོང་རིན་པོ་ཆེ་ཞེ་དྲག་གི་ད་སྐད་གྲགས་ཆེན་པོ་རེད་བ། བཀའ་ཟུར། ད་བཀའ་ཟུར་གྱི་ནང་ལོགས་ལ་འོས་ཤོག་ལ་ཆ་ཤས་མཁན་ག་ཚོད་ཕེབས་ཡོད་རེད། དེ་ནས་ཡར་བྱས་ནས་སྔས་མ་སྲིད་ཟུར་བློ་བཟང་སེང་གེ་ལགས་སྲིད་སྐྱོང་གི་འོས་ལ་བཞེངས་ནས་སྐབས་དེ་དུས་ཀྱི་འོས་བསྡུ་ཡིན་པ་ཡིན་ན་འོས་བསྡུ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ནས་ཆ་ཤས་བཞེས་གནང་ཡོད། དེ་བྱེད་དུས་ད་སྐད་ཆ་མཐའ་མ་དེ་སྡོམ་འདྲ་བོ་དང་མ་སོང་ན་ད་ད་ལན་གྱི་འོས་བསྡུ་ནང་ལོགས་ལ་ཡ་བོད་པའི་གི་ད་དབུ་དང་མ་སོང་ན་ཆོས་ལུགས་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་འདི་དང་འདི་ཞེས་བྱ་བ་དེ་གི་འོས་ལ་ཡ་མཉམ་ཞུགས་མ་གནང་བ་དེ་དེ་གི་ག་རེ་མཚོན་གྱི་ཡོད་རེད། དེ་དྲི་བ་ཆེན་པོ་ཞིག་འདུག་མཉམ་ཞུགས་རེ་ཙམ་གཉིས་ཙམ་གནང་མཁན་ཡོད་ཀྱི་རེད། སྤྱི་ཡོངས་ཀྱི་ཞུ་གི་ཡོད། ད་དེ་ནས་ལས་རིམ་དེ་རིང་པོ་མ་ཆགས་ཡ་ལ་འབད་བརྩོན་ཞུ་བཞིན་པའི་སྒང་ཡིན། དེ་ཡིན་དུས། ད་རྡོག་རྡོག་གཅིག་ལ་ཡང་། དར་ནག་ཚོགས་པ་ཁྱེད་རང་ཚོ་གོ་དགོས་ཡ་གི་གནད་དོན་གཅིག་ལ། ད་ལྟ་ཕན་ཆད་ལ་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡ། ལོག་འགྲེལ་བྱས་ན་ཨ་དྲག་འཁྱོག་བཤད་བྱས་ན་ཨ་དྲག་ངོ་ལོག་བརྒྱབ་ན་ཨ་དྲག་ཟིང་ཆ་ལངས་ན་ཨ་དྲག་བྱས་བྱས་བྱས། གང་ལྟར་ཕྱིན་ཅི་ལོག་རྐྱང་རྐྱང་བྱས་བྱས་ད་ལྟའི་བར་དུ་ཨུ་ཚུགས་མཐའ་སྐྱེལ་བྱས་ནས་ཡོང་བ་རེད་བ། ངན་བཤད་བྱས་ནས། ངན་པའི་ཤེད་ཤུགས་འདྲ་བོ་ཅིག་ངོམ་བྱས་ནས། དཔུང་སྒྲིག་བྱས་ནས། སྤྱི་ཚོགས་ལ་ཟིང་ཚང་མ་ཡར་ལངས་ནས་སླེབས་པ་རེད་བ། ད་དེ་གི་སྤྱི་ཚོགས་ཤིན་འཇགས་ལ་ཕན་གྱི་འདུག་དང་མི་འདུག་ཕན་པ་ཅིག་གི་གནས་སྟངས་ག་རེ་འདུག་ངས་ཟེར་ན། དེ་རིང་འདི་ནས་གསལ་པོ་བྱས་ནས་ཞུ་ཡ་ལ་ཡ། གལ་སྲིད་ཁྱེད་རང་ཚོ་གིས། ཚེས་15་མ་བརྩིས་པ་དང་། ཚེས་གནམ་གང་མ་བརྩིས་པ་ལ་སོགས་པ། འདི་འདྲའི་གི་རྣམ་འགྱུར་གྱི་ཐོག་ནས་ཡོང་པ་ཡིན་ན། ཕར་15་བརྩི་ཐུབ་ཀྱི་མ་རེད། གནམ་གང་བརྩི་ཐུབ་ཀྱི་མ་རེད། ཚུར་བསམ་ཤེས་མ་བྱས་ན་ཕར་བསམ་ཤེས་བྱེད་ཐུབ་ཀྱི་མ་རེད། དེ་ ད་ལྟ་ངས་འདི་ལ་བཤད་ཡ་གི་ང་ཉག་རོང་བཙན་པོ་སྐད་ཆ་གཅིག་པོ་མ་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྐད་ཆ་རིམ་པས་བྱུང་ཚར་རེད་ད། སུ་གཅིག་ལ་རྩ་བ་ཉིད་ནས་ལྟོས་པ་མེད་པ་བྱས། ག་རེ་ཆགས་ན་ཆགས། རྩིས་མེད་བཏང་ནས། མཐོང་ཆུང་བྱས་ནས། གཉའ་གནོན་བྱས་ནས་འགྲོ་ཡ་འདི། ད་ག་འདྲས་ཆགས་ས་རེད། རེད་བ། ཨ་ནི། ཕྱི་དགྲ་ལྕགས་ཆེན་གྱི་སེར་བ་ཟེར་བ། ནང་དགྲ་ཁང་རྒན་གྱི་ཐིགས་པ་ཟེར་བ། ཕྱི་ལོགས་ལ་ཡ། དགྲ་བོ་རྒྱ་ནག་ནས་ཆ་བཞག་པ་ཡིན་ན་ཁོ། ཆར་པ་འདྲ་བོ་མ་སོང་ན་དྲག་ཆར་འདྲ་བོ་མ་སོང་ན། དཔེ། ལྕགས་ནང་བཞིན་ཅིག་གི་དྲག་ཆར་དེ་འདྲས། བབས་པ་ཡིན་ན་ཡང་དེ་ལས་ཀྱང་སྡུག་པ་དེ་དངོས་གནས་སུ་གནོད་ཡ་དེ་ནང་ལོགས་ལ་ཡ་ཁང་པ་ལ་ཐིགས་པ་བརྒྱབ་པའི་གི་ཆུ་དེ་གིས་ནང་ལོགས་ལ་དངོས་སུ་གནོད་ཆེ་ཡ་ཡོད་ཟེར་ཡ། དེ་ནང་བཞིན་བྱས་ནས་ཁྱོད་རང་ཚོ་གི་ནང་ཁུལ་ལ་ཡ་ཕན་ཚུན་བཟོད་བསྲན་མ་བྱས་པ་དང་། ཕན་ཚུན་བསམ་ཤེས་མ་བྱས་པ་དང་། ཕན་ཚུན་བརྩི་བཀུར་མེད་པའི་ཐོག་ནས། རེད་བ། ཕྱོགས་གཅིག་ནས་ཁག་ཡོད་ཀྱི་མ་རེད། སྤེན་པ་ཚེ་རིང་གིས་བཟོད་བསྲན་བྱེད་ཐུབ་ཀྱི་ཡོད་མ་རེད། བཟོད་བསྲན་མ་བྱས་པ་དེ། གནས་ཆུང་གིས་བཟོད་བསྲན་བྱེད་མི་དགོས་ཟེར་བྱས་བྱས། དེ་ལབ་པ་བྱས་ནས་དེ་གི་ལམ་ཁ་དེ་ལ་ཕྱིན་པ་རེད་ཟེར་གྱི་ཡོད་རེད། ད་བཟོད་བསྲན་མ་བྱས་ནས་ག་དུས་ཡིན་པ་ཡིན་སྡིགས་ར་བཏང་། ག་དུས་ཡིན་པ་ཡིན་ནས་ངན་བཤད་བསགས། དེ་འདྲ་ཕྱིན་པ་ཡིན་ན་ད་ག་ཚོད་སུ་འགྲོ་ཐུབ་ཀྱི་རེད། གནོད་ས་དངོས་གནས་འདི་བོད་སྤྱི་པ་ལ་གནོད་ཡོང་གི་རེད། བོད་ཀྱི་རྩ་དོན་འཐབ་རྩོད་ལ་གནོད་ཀྱི་རེད། བོད་སྤྱི་པའི་གི་སྒྲིག་འཛུགས་ལ་གནོད་ཀྱི་རེད། ད་ཐ་ན་ཁྱོད་རང་ཚོ་ཁག་ཅིག་གིས་མིང་འདྲ་ཞིག་རག་བྱས། ཁྱོད་རང་ཚོ་ཁག་ཅིག་གིས་རྐུབ་བཀྱག་འདྲ་ཞིག་རག་པ་ཡིན་ན་ད་དེ་གིས་ག་ཚོད་ཞིག་ཕན་ཐོགས་ས་རེད། ཉེ་ཆར་སྐབས་18པའི་གི་གྲོས་ཚོགས་ཚོགས་དུས་དང་པོའི་སྐབས་ལ་ཡ། ད་ནག་དེ་གྱིས་དེ་སྐད་ཆ་བཤད་སྟངས་ཤིག་ལྟ་དང་། གྲོས་ཚོགས་ཀྱི་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་ལ་ཡ་ཁྲིམས་དང་སྒྲིག་གཞི་བོད་སྤྱི་པའི་རྩ་དོན་ཐོག་ལ་བཤད་ཡོང་དུས། ལམ་སེང་ཁོ་རང་ངའི་རྐུབ་བཀྱག་དེ་ག་འདྲ་བྱས་ནས་རག་པ་རེད། ང་རྐུབ་བཀྱག་དེ་སུས་སྤྲད་པ་རེད། ང་རྐུབ་བཀྱག་སྤྲད་མཁན་དེ་ལ་ཡང་ངས་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡིན། དེའི་བཟོ་འདྲ་བོ་ཅིག་མ་གཏོགས་སྐད་ཆ་དེ་ག་ཙམ་མ་གཏོགས་འགྲོ་ཐུབ་མི་འདུག་དེ་གིས་ཁྱེད་རང་ཚོ་གི་འཇོན་ཐང་དེ་མཚོན་གྱི་ཡོད་རེད། རེད་བ། ཁྱེད་རང་ཚོ་གི་ངན་བྱུས་དེ་སྤྱི་ཚོགས་ནང་ལོགས་ལ་མར་འགྲེལ་བཤད་རྒྱབ་ཡོང་གི་རེད་བ། དེ་གི་རྣམ་འགྱུར་དེ་ཕྱི་ལོགས་ཐོན་ཡོང་གི་རེད། བྱས་ཙང་དེ་འདྲ་བྱེད་དུས་དར་ནག་ཚོ་ལ་ཁྱེད་རང་ཚོ་ལ་ཡ་རེད་བ། ག་ཚོད་ཅིག་གིས་ཁྱེད་རང་ཚོ་གི་ཕྱི་འདང་ལོག་ནས་ཡོང་པ་ཡིན་ན། ཕྱི་འདང་ལོག་པ་དེ་ཕྱི་འདང་ལོག་པ་རང་རེད་མ་གཏོགས་པའི་གི། ང་ཚོ་གི་ངོས་ནས་ཁྲིམས་བརྩི་བཀུར་བྱེད། དྲང་པོ་ལ་བརྩི་བཀུར་བྱེད། བདེན་པ་ལ་བསམ་བློ་བཏང་འགྲོ་ཡ་འདི་ཕྱི་འཐེན་སྐར་མ་5ཡོད་མ་རེད། དེའི་ཕྱི་འཐེན་བྱས་སོང་པ་ཡིན་ན། གང་ཡང་མཐོང་གི་ཡོད་མ་རེད་ད་སྙིང་པོ། ཁྲིམས་རྩིས་མེད། དྲང་བདེན་མེད་པ་སོགས་ཡ་རབས་ཀྱི་བཟང་སྤྱོད་རྩིས་མེད་བཏང་ནས་ཕྱིན་པ་ཡིན་ན་དེ་སྙིང་པོ་གང་ཡང་མཐོང་གི་ཡོད་མ་རེད། དེ་མ་མཐོང་དུས་སྒང་ལ། སྙིང་པོ་དེ་དག་ལ་སྙིང་པོ་མ་མཐོང་པའི་ཐོག་ནས་འགྲོ་ས་འདི་ཁོ་དེ་སྔ་ནང་བཞིན་བྱས་བྱས་ཁྲིམས་མཐུན་དྲང་བདེན་འདྲ་མཉམ་བསམ་ཤེས་བྱས་ནས་འགྲོ་གི་རེད། ཁྱེད་རང་ཚོ་བཟོད་བསྲན་མེད་པ་དང་བསམ་ཤེས་མེད་པ་དང་འཁྱོག་བཤད་དང་། སོ་སོ་རྐུབ་བཀྱག་བཟོ་ཡ་ཕྱོགས་རིས་བྱེད་ཡ། དེ་ནས་ཁྱེད་རང་ཚོ་ལ་དམོད་མོ་རྒྱག་ཡ་ཡོད་པ། མཐུ་ཤ་རྒྱབ་ཡ་ཡོད་པ། པང་གདན་བརྡབ་ཡ་ཡོད་པ། དར་ནག་གནམ་ལ་འཕྱར་ནས་གང་བྱས་ན་ཨ་དྲག་ཏག་བྱེད་བྱེད། ཁྱེད་རང་ཚོ། ད་ལོ་ཁ་ཤས་ཅིག་ལ་དངོས་སུ་ཉམས་མྱོང་བསགས་ནས་ཕྱིན་པ་རེད། སྤྱིར་བཏང་། ད་ལྟ་ངས་འདི་ལ་བཤད་འདོད་པ་ཅིག་ལ་ཡ། དར་ནག་དར་ནག་ཟེར་ཡ་འདི་གི་ཚིག་འདི་བེད་སྤྱོད་བཏང་དང་མ་བཏང་གི་ཐོག་ལ། སྤྱི་ཚོགས་ནང་ལ་ངའི་རྩ་ལ་བསམ་ཚུལ་ཁ་ཤས་ཅིག་བྱུང་། ཚིག་འདི་བེད་སྤྱོད་བཏང་དང་མི་བཏང་། བཏང་རན་དང་མི་རན། བཏང་ན་ཡག་པོ་འདུག་དང་མི་འདུག་དང་། རེད་བ། ངས་སྐབས་དེ་དུས་ལབ་ཡིན། ལོ་རྒྱུས་ཀྱི་ཚིག་ཟེར་མཁན་འདི། བེད་སྤྱོད་བཏང་དང་མི་བཏང་དང་དེ། ཁ་ཁ་ཅིག་ལ་བེད་སྤྱོད་བཏང་ཡ་ཅིག་ང་ཚོ་ཐོབ་ཐང་ཡོད་མ་རེད། ནུས་པ་ཡོད་མ་རེད། ཐོབ་ཐང་ཡོད་མ་རེད། ལོ་རྒྱུས་ཚིག་ལོ་རྒྱུས་ཚིག་རང་རེད། དར་ནག་ཚོགས་པའི་གི་དར་ནག་འཕྱར་ནས་ད་ལྟའི་བར་དུ། གྱེན་ལོག་ག་ཚོད་ཕྱིན་ཡིན་པ། ངོ་ལོག་ག་ཚོད་བརྒྱབ་ཡིན་པ། འཁྱོག་བཤད་ག་ཚོད་ཕྱིན་ཡིན་པ། ཟིང་ཆ་ག་ཚོད་བསླངས་ཡིན་པ། ངོ་ཤ་ག་ཚོད་བརྒྱབ་ཡིན་པ། དེ་གྱད་དེ་ཚང་མ་ལོ་ཁོ་ལོ་རྒྱུས་ཆགས་བསྡད་དུས་ག་ལ་ལོ་རྒྱུས་ལོ་རྒྱུས་རེད། དེ་སུས་བྱས་ཟེར་ཏེ་དར་ནག་ཚོགས་པས་བྱས་རེད་མ་ལབ་ན་ག་རེ་ལབ་དགོས་ད། བྱས་ཙང་དེ་བྱེད་དུས་གང་ལ་ཡ། དེ་ནས་ང་རང་ཚོ་ལོ་རྒྱུས་དེ། ཁག་ཅིག་གིས་བསམ་དགོས་པ་རེད། དར་ནག་ཚོགས་པ་དེ་ལབ་ན་འགྲིག་གི་མི་འདུག་བསམ་གི་ཡོད་ཀྱི་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་བཟོད་བསྲན་བྱས་པའི་སྐད་ཆ་ཡིན་གྱི་རེད། དར་ནག་ཚོགས་པའི་མི་ལ་ཡ་བཟོད་བསྲན་གྱི་བསམ་བློ་བཏང་པ་ཡིན་ན། ཕར་བཟོད་བསྲན་བསམ་བློ་བཏང་། ཕར་གུས་ཞབས་བྱས། ཕར་མཐུན་ལམ་བྱས་པ་ཡིན་ན། ཁོང་ཚོས་ཚུར་ ག་རེ་ཀློག་ཡོད་རེད། ཁོ་ཚོ་དེ་གོ་སྐབས་ལ་བརྩི་གི་ཡོད་རེད། ཨོ་ད་ཤེས་ཀྱི་འདུག་བ། ད་ཁོ་ཚོ་མི་འདུག་བ། ད་བརྙས་བཅོས་བཏང་དགོས་འདུག་ཟེར་བྱས་བྱས་དེ་ཁོ་ཚོ་གི་ཁོ་ཚོ་བསམ་བློ་རྦད་དེ་ཕྱི་ནང་ལོག་འགྲོ། རྩ་བའི་ཆ་ནས་དར་ནག་ཚོགས་པ་ཁྱོད་རང་ཚོ་གི་བསམ་བློ་ལ་འགྱུར་བ་ཅིག་མ་ཕྱིན་བར་དུ་ལ་བོད་པའི་སྤྱི་ཚོགས་འདི་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་ས་རེད་བ། སྤྱི་བཏང་དར་ནག་ཚོགས་པ་ཁྱོད་རང་ཚོ་མི་གྲངས་ཆ་ནས་མང་པོ་རེད། རེད་བ། ཁྱོད་རང་ཚོ་མིང་ག་རེ་བཏགས་ཀྱི་ཡོད་མེད་ལ་མ་ལྟོས་པར་ཚོགས་པ་འདྲ་དང་མི་འདྲ་ནང་ལ་ཡོད་རེད་བ། མི་གྲངས་མང་པོ་ཡིན་ཙང་། སྔོན་མ་ང་རང་ཚོ་སྤྱི་ཚོགས་ནང་ལ་མཁས་དབང་དེ་འདྲ་གསུངས་ཡོད་རེད། མི་མང་པོ་ཡོད་པའི་གི་སྤྱི་ཚོགས་འདིའི་ནང་ལོགས་ལ། ཁོ་ཡང་རྣམ་དཔྱོད་དེ་ག་ཚོད་ཙམ་སླེབས་ཀྱི་འདུག་སློབ་སྦྱོང་དེ་ག་ཚོད་ཙམ་སླེབས་ཀྱི་འདུག་ལྡོག་ཕྱོགས་ནས་རྨོངས་པའི་གི་རྨོངས་བསྒྱུར་བྱས་ནས། རྨོངས་དད་ཀྱི་རྨོངས་བསྒྱུར་བྱས་ནས། རྨོངས་དད་ཀྱི་ཁ་ལོ་བསྒྱུར་ནས། དམངས་གཙོའི་སྤྱི་ཚོགས་ཟེར་མཁན་འདི་དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་སྤྱི་ཚོགས་ཅིག་ལེགས་ཉེས་རྣམ་པར་ཕྱེ་ནས་འགྲོ་ཡག་གི་སྤྱི་ཚོགས་ཅིག་ཡིན་དགོས་ཀྱི་རེད་བ། ལེགས་ཉེས་རྣམ་པར་ཕྱེ་ཡག་གི་གནས་སྟངས་གང་ཡང་མེད་པ་བྱས། འོས་ཤོག་ཅིག་བླུགས་པ་ཡིན་ན་ཡང་། མིག་བཙུམ་ནས་འོས་ཤོག་བླུགས་ལབ་དུས་སྒང་ལ་ཚང་མ་མིག་བཙུམ་ནས་འཆམ་བཞག་ད། ད་བྱེད་སྟངས་དེ་ཙམ་ཅིག་རེད་ད། ད་ཟིང་ཆ་ལངས་ཤོག་ཟེར་དུས་ཚང་མ་ངུ་ཤ་རྒྱབ་ནས་རྒྱུགས་བཞག་རེད། ད་དེ་ཙམ་ཞིག་ཁྱེད་རང་ཚོ་བྱེད་ཡ་དེ། བྱེད་སྟངས་དེ་དེ་འདྲས་རེད། ཁྱེད་ཐུབ་ཡ་དེ་ད་ག་རེད། བྱས་ཙང་ངས་བཤད་ཡ་དེ། དར་ནག་ཁྱོད་རང་ཚོ་གི་བསམ་བློ་དང་སྤྱོད་པ་འདི་དེ་ལས་ལྷག་ཅིག་མེད་པ་ཡིན་ན། ད་དཀའ་ངལ་ཆེན་པོ་རང་བཞིན་གཉིས་ཆ་ལ་ཡོང་ས་རེད། ཕྱོགས་གཅིག་གི་ངོས་ནས་གང་ཡོང་ཅི་ཡོང་བྱས་བྱས་ནས་དགྲ་བོ་རྒྱ་ནག་ཕྱོགས་ནས་ཡིན་པ་ཡིན་ན་ཡང་ངོ་ཚ་ཁ་སྐྱེངས་ལ་བསམ་བློ་བཏང་བྱས་ནས་བཟོད་བསྲན་བྱེད་དགོས། ཁྱེད་རང་ཚོས་བཟོད་བསྲན་འདི་བཟོད་བསྲན་བརྩི་གི་མི་འདུག་སྤྱི་བཏང་ལས་ཀ་ག་རེ་ཡིན་པ་ཡིན་ནའི་ཁོ་ཚོད་དང་མཚམས་ཅིག་ཡོད་རེད་ཟེར། དར་ནག་ཚོ་ཁྱེད་རང་ཚོ་གི་དེ་ནས་ཕྱི་ཐང་ལོག་ཡ་དེ་ཚོད་མེད་པ་ཡིན་པ་ཡིན་ན། དེ་ལ་ཡ་བཀྲ་མི་ཤིས་པ་ཚོད་མེད་པ་ཅིག་བྱུང་གི་རེད། དེ་ལ་བརྟེན་ནས་མཐའ་ལམ་ལ་འགྲོ་གི་མ་རེད། རང་བཞིན་གཉིས་ཕུང་ཆགས་ཀྱི་རེད། རང་བཞིན་གཉིས་ཀ་མི་བདེ་བ་ཆགས་ཀྱི་རེད། ད་དེ་འདྲའི་ཅིག་གི་བརྒྱུད་ལམ་ནས་ཁྱེད་རང་ཚོ་དེ་འདྲའི་ཅིག་གི་བྱ་བ་མང་པོ་ཅིག་བརྩམས་བྱས་ནས་ད་ཁྱེད་རང་ཚོ་བྱས་བཞག་པ་དེ་ཁྱེད་དེ། སྐུ་མདུན་ཡིད་བཞིན་ནོར་བུ་དགུང་ལོ་དཔེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་ཡག་གི་ཆེད་དུ་བརྟན་བཞུགས་ཡིན་བསམ་པ་འདྲ་པོ་དང་དེ་འདྲའི་ཡིན་མདོག་མདོག་བྱེད་ཀྱི་འདུག་དེ་ཆགས་ཀྱི་རེད་པ་དེ། ཕྱི་ཐང་ལོག་མཁན་རྐྱང་རྐྱང་བྱས་ནས་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པའི་ཆེད་དུ་ཡིན་ཟེར་ན། དེ་མི་སུ་གང་གནང་འགྲོ་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་ངས་འདི་འབྲེལ་བ་ཆགས་ཡ་དེ་སྤྱི་བཏང་སྐུ་ངོ་སྐལ་རྡོར་ལགས་ཀྱིས་གསུངས་པའི་གི་ད་ཚིག་དེ་ཚོ་དང་འབྲེལ་བ་ཆགས་ནས་ཁོ་རང་བཞིན་གཅིག་རེད། གཉིས་ནས་ད་ད་ལྟའི་ཆ་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་པ། འགྲོ་བསྡད་ཡ་འདི་ཕྱོགས་གཅིག་ནས་ད་ལན་གྱི་སྲིད་སྤྱི་གི་འོས་བསྡུ་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་འོས་བསྡུ་ཟེར་གྱི་ཡོད་རེད་ད། སྲིད་སྤྱི་གི་འོས་བསྡུ་དེ་ཁྲིམས་མཐུན་མ་བྱས་པར་ཁྲིམས་འགལ་ཆགས་པ། ཁྲིམས་མཐུན་མ་བྱུང་བ་འདི་ཤེས་ཀྱི་ཤེས་ཀྱི་ལ་ཕྱོགས་གཅིག་ནས་དམ་འབུལ་བྱས་ནས་ཟིང་ཆ་ལངས་ནས་ཁྱེད་རང་ཚོ་འགྲོ་བསྡད་ཡོད་རེད། ད་ག་འདྲ་ཆགས་ས་རེད། ང་ཚོ་རིམ་པས་རིམ་པས་ལྟ་ཆོག་གི་རེད་ཟེར་ཡ་དེ་ཡིན་ད། རིམ་པས་རིམ་པས་ལྟ་ཆོག་གི་རེད་ཟེར་ཞུ་ཡ་ཡིན། དེ་ནས་ལས་རིམ་རྗེས་མའི་ནང་ལོགས་ལ་ཡ་གཅིག་བྱས་ན། མཆོད་རྟེན་མགོ་གཞུག་ལོག་ན་བང་རིམ་བསྐལ་པ་ཟེར་བྱས་ནས། ད་ཚིག་དེ་འདྲ་ཅིག་གི་ཁྱབ་ཁོངས་ནས་ཏན་ཏན་ད་ལན་ང་ཚོ་འོས་བསྡུ་དང་འབྲེལ་བའི་ཐོག་ནས། བཙན་བྱོལ་སྤྱི་ཚོགས་དཀའ་ངལ་དང་འབྲེལ་བའི་ཐོག་ནས་ལས་རིམ་ཅིག་302་ཅིག་ཏན་ཏན་ད་དུས་ཚོད་ཀྱི་ཆ་ནས་འདང་སོང་པ་ཡིན་ན་སླེབས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་རྣམ་པ་ཚོ་ཞུ་ཡ་ཡིན། ལགས་སེ། ད་དེ་ནས་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་གི་དྲ་རྒྱའི་གི་ཁ་བྱང་འདི་www.democracyOfTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།